འཛམ་གླིང་གང་སར་བཞུགས་པའི་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། སོ་སོའི་སྐད་ཡི་གེ་རིག་གཞུང་ལ་དོ་སྣང་གནང་མཁན་ཚོ་ལ་ཉིན་གུང་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཏོག་ཙམ་བྲེལ་བ་ཚ་པོ་བྱུང་། བྱས་ཙང་ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན་ད། དང་པོ་ང་ཚོ་དེ་སྦྱོར་ཀློག་རྒྱབ་ཡ་ནས་འགོ་བཙུགས་ཀྱི་ཡིན། We will start from spelling the words. ཉ་གི་གུ་ཉི་ན་ཉིན། ག་འོ་ཅ་གི་གུ་ཅི་ག་གཅིག་ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ། ད་འགྲེང་བུ་དེ། ར་ང་བཏགས་རྔ། ང་ན་རོ་ངོ་ན་སྔོན། པ། ཞ་གི་གུ་ཞི་ག་ཞིག་ག་གི་གུ་གི། ད་ར་བཏགས་དྲ། བ་འ་གི་གུ་ཡི་བའི། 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 ར་ཉ་བཏགས་རྙ། ཉ་གི་གུ་ཉི། འ་གི་གུ་ཡི་གཉིས། ར་ཉ་བཏགས་རྙ། ཉ་གི་གུ་ཉི། འ་གི་གུ་ཡི་གཉིས། ན་ང་ནང་། ཚ་ཞབས་ཀྱུ་ཚུ་ད་ཚུད། ད་འགྲེང་བུ་དེ། མ། ཐ་ར་ཐར། བ། ག་ང་གང་། ད་ར་བཏགས་དྲ་ག་དྲག་ཅ་གི་གུ་ཅི། ད་ར་བཏགས་དྲ་ག་དྲག་གང་དྲག་ཅི་དྲག་གང་དྲག་ཅི་དྲག་བ་འོ་ས་མ་བསམ། པ་འ་གི་གུ་ཡི་པའི། ས་ཀ་བཏགས་སྐ་བ་ས་སྐབས། ཉིན་གཅིག་སེང་གེ་དེ་རྔོན་པ་ཞིག་གི་དྲ་བའི་རྙི་ཡི་ནང་ཚུད་དེ་མ་ཐར་བ། གང་དྲག་ཅི་དྲག་བསམ་པའི་སྐབས། ཉིན་གཅིག་ཟེར་ན་ཉི་མ་གཅིག་རེད། One day. ཉི་མ་གཅིག One day. སེང་གེ་དེ། The lion. One day the lion. एक दिन त्यो सिंह। ར་ང་བཏགས་རྔ། ང་ན་རོ་ངོ་ན་རྔོན་པ། རྔོན་པ་ཟེར་ན་ཤི་ཀ་རི། དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་ཧན་ཊར། ཧན་ཊར། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཟེར་ན་a hunter. One hunter, a hunter. एउटा सिकारी। ག་གི་གུ་གི། Of a hunter. ད་ར་བཏགས་དྲ། བ་འ་གི་གུ་ཡི་དྲ་བའི། ར་ཉ་བཏགས་རྙ། ཉ་གི་གུ་ཉི། འ་གི་གུ་ཡི་གཉིས་ཟེར་ན། དབྱིན་ཇིའི་སྐད་ལ་trap. Trap of a hunter. One day the lion in the trap of a hunter. एक दिन त्यो सिंह एकजना सिकारीको जालभित्र, जालभित्र। ཚ་ཞབས་ཀྱུ་ཚུ་ད་ཚུད་ཟེར་ན་फस्नु। To get entrapped in a trap. ཚ་ཞབས་ཀྱུ་ཚུ་ད་ཚུད། ད་འགྲེང་བུ་དེ། And was trapped in a trap, entrapped. དེ་མ་ཐར་བར། Unable to escape from it. མ་ཐར་བ། त्यहाँदेखिको छिर्नु नसकेर, छिर्नु नसकेर གང་དྲག་ཅི་དྲག་नेपालीमा भन्ने हो भने चाहिँ གང་དྲག་ཅི་དྲག་के गरेको राम्रो होला? གང་དྲག་ཅི་དྲག་कसरी यहाँदेखिको भाग्नु सक्छ? के गर्दा राम्रो? What can be the best? གང་འདྲ་ཅི་དྲག། What can be the best to escape from this trap? བ་འོ་ས་མ་བསམ་པ་གི་གུ་ཡི་པེ་ས་ཀ་ཏ་ཀ་བ་ས་ཀབ། At the time, the lion was thinking, what can be the best way to solve the problem? And he was unable to escape from the trap, and when he was thinking what could be the solution? གང་འདྲ་ཅི་དྲག་བསམ་པའི་སྐབས། ས་ང་ཏ་སྔ་ང་ན་རོ་སྔོ་ན་སྔོན་མ་འ་གི་གུ་ཡི་མའི་སྔོན་མའི། སྔོན་མའི། From before, the mouse from before, the mouse about which we were talking about. སྔོན་མའི། From before. ཙ་གི་གུ་ཙི་ཙ་གི་གུ་ཙི། The mouse from before. नेपालीमा भन्यो भने चाहिँ अगाडिको, जुन चाहिँ हामीले कथामा बिरालोको विषयमा भनेको थियो, त्यो अगाडिको बिरालो अरे, अगाडिको मुसा। त्यसले, by the mouse from before. མ་འོ་ཐ་ན་རོ་མཐོ་ང་མཐོང་ས་ཏ་ཏ་ལྟ་ད་འགྲེང་བུ་ལྟེ། The mouse from before saw it. What did he see? He saw the lion entrapped and अगाडिको त्यो जुन चाहिँ विषयमा हामी कुरा गर्दै थियो, त्यो मुसाले देखेर, के देख्यो? सिंह चाहिँ जालभित्र फसेको देखेर, र ङ रङ ल फ न फेन थ न རོ་ཐོ་ག་ས་ཐོག་བ་ཡ་བཏགས་བྱ་ས་བྱེད་པ་འ་གི་གུ་ཡི་པས། རང་ལ་ཕན་ཐོགས་བྱེད་པས། རང་ལ་ཕན་ཐོགས་བྱེད་པས། ད་ར་བཏགས་དྲ་གྲ་གི་གུ་དྲི་ན་དྲིན་ལ་ན་ལན་འ་འོ་འཇ་ལ་འཇལ། ར་ག་བཏགས་རྒ་ག་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ། ད་ར་བཏགས་དྲ་ན་དྲན་ཏ་འགྲེང་བུ་ཏེ། རང་ལ་ཕན་ཐོགས་བྱེད་པའི་དྲིན་ལན། དྲིན་ལན་འཇལ། དྲིན་ལན་འཇལ་རྒྱུ་དྲན་ཏེ། རང་ལ། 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 आफैलाई। ཕན་ཐོགས་བྱེད་པ། फाइदा पुर्याएको। पहिला नमारेर छोडिदियो, त्यो फाइदा गरेको। དྲིན་ལན་ཟེར་ན་नेपालील गुण, འཇལ་ཟེར་ན་गुण फर्काउनु। पहिला उसले फाइदा गरेको चाहिँ त्यसको गुण फर्काउनु, फर्काउनु। དྲན་ཏེ་याद आएर, དྲན་ཏེ་याद आएर। Then the mouse remembered of paying back the kindness to the lion. Lion once got angry and almost killed the mouse, but then the lion let the mouse go. So, to repay his kindness, ར་ཉ་བཏགས་རྙ་འ་གི་གུ་འི་རྙི། ས་ཀ་བཏགས་སྐ་ཀ་ཞབས་ཀྱུ་ཀུ་ད་སྐུད་པ། ར་ན་བཏགས་རྣ་མ་ས་རྣམས། ས་ན་རོ་སོ་ས་སོས། བ་འོ་བཅའ་ད་བཅད། ད་འགྲེང་བུ་དེ། ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ། ད་ར་བཏགས་དྲ་བ། ན་ས་ནས། བ་འོ་ཏ་ན་རོ་བཏོ་ན་བཏོན། དྲན་ཏེ། རྙི། Trap. གཉིས་སྐུད་པ། The thread of the net. जालको धागो। जाल केले बनाउँछ? धेरैवटा धागो बुनेर चाहिँ जाल बनाउँछ, होइन? धागो। नामहरू। थ्रेड्स। सो। With its teeth. With the mouth's teeth. བཅད། Cut the thread with his teeth. དེ། སེང་གེ་དྲ་བ་ནས། The lion from the net. ནས་བཏོན། He took out from the net. The mouse took out the lion from the net by chewing the threads with which the net was made. དེ་འདྲ་བྱས་ནས་ད་འདི་ག་རེ་ཞུ་དགོས་རེད། ད་འདི་སྙིང་དོན་ག་རེ་རེད་ཞུ་དགོས་ཞུས་པ་ཡིན་ན། ད་མི་ཤུགས་ཆེན་པོ་ཡང་ན་རྒྱུ་ཕྱུག་པོ་དེ་འདྲས་ཀྱིས། མི་སྐྱོ་པོ་ཤུགས་ཆུང་ཆུང་ལ་ཐུབ་ཚོད་གཏང་རྒྱུ་ཡོད་མ་རེད། ཐུབ་ཚོད་མ་བཏང་ནས་བཞག་པ་ཡིན་ན་ཉི་མ་གཅིག་ཁྱེད་རང་ལ་ཕན་ཐོགས་ཀྱི་རེད། ཟེར་ཡག་གི་ད་སྒྲུང་འདི་གི་སྙིང་དོན། The moral of the story. ག་རེ་རེད་ཟེར་ན། No matter how strong or rich you are, you should not look down on the weak ones and poor. And day will come when they will be of some help to you. དེ་འདྲ་བྱས་བྱས་ད་དེ་རིང་འདི་བསྟན་འཛིན་ནོར་རྒྱས་མཁྱེན་གྱི་ཡོད་པས། བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས་ཟེར་ན་གངས་རི་ཇོ་མོ་གླང་མ་ལ་འཛེག་མཁན་མི་དང་པོ་བསྟན་འཛིན་ནོར་རྒྱས། ཁོ་རང་གི་འཁྲུངས་སྐར་རེད་འདུག་ག། བྱས་ཙང་ད་བྲེལ་བ་ཚ་པོ་ཞེ་པོ་བྱུང་དེ་རིང་། བྱས་ཙང་ཏོག་ཙམ་ཐང་ཆད་པའི་བཟོ་འདྲ་བོ་ཅིག་ཆགས་འདུག། བྱས་ཙང་ད་དེ་རིང་སློབ་ཚན་འདི་ཐུང་ཐུང་ཅིག་ལ་མཚམས་བཞག་ཡ་ཡིན། ཨ་ནི་ད་འདི་འདྲ་བྱས་བྱས་བོད་ཡིག་ཀློག་ཡ། ཨ་ནི་འདི་གི་ནང་དོན་སྙིང་དོན་འདི་ག་རེ་རེད་འདི་ཚོ་མཁྱེན་ཡ་འདི་འདྲ་མཁྱེན་པ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་གི་རེད། ཨ་ནི་དེབ་ཀློག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་པ་དང་ད་ལྟ་རྡོ་རྗེ་གླིང་གི་ཡུལ་མི་ཚོ་དེབ་ཀློག་ཡ་ལ་དགའ་པོ་ཞེ་དྲག་ཡོད་མ་རེད། ཨ་ནི་གྲོང་པ་ཁྱིམ་མཚེས་ཀྱི་སྐད་ཆ་ཉན། ཨ་ནི་ཨ་རག་འཐུང་མཁན་གྱི་སྐད་ཆ་འདྲ་ཉན། ཨ་ནི་ཅའུ་ར་སྟ་ལ་བསྡད་ནས་སྐད་ཆ་ཆོ་མེད་པ་དེ་འདྲའི་བཤད་ཡ་ལ་དགའ་པོ། ཨ་ནི་མི་གཞན་དག་གི་རྐང་པ་འཐེན་ཡ་གི་སྐད་ཆ་དེ་འདྲའི་རྐྱང་རྐྱང་བཤད་ནས་བསྡད་པ་ཡིན་ན། ཨ་ནི་སེམས་པའི་གནས་ཚད་དེ་ཡར་རྒྱས་རྩ་བ་ནས་འགྲོ་གི་མ་རེད། རྒྱུ་ཕྱུག་པོ་ག་ཚོད་མ་གོ་ག་ཚོད་ཆགས་ནས་མི་འདི་མི་ཐབས་ཆག་ཅིག་སོ་སོ་མ་གཏོགས་བསམ་མ་ཐུབ་མཁན། སྤྱི་པ་ལ་ཞབས་ཕྱི་ཞུ་མ་ཐུབ་མཁན། སྐྱེས་པ་རེད། སྐྱེས་ནས་རྒན་འཁོགས་ཆགས་ནས་རྒན་འཁོགས་ཆགས་པའི་རྗེས་ལ་ཤི་གི་རེད། སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་གང་ཡང་བྱེད་ཐུབ་ཀྱི་མ་རེད། དེ་འདྲའི་བསམ་བློའི་གནས་ཚད་དཔེ་མི་སྲིད་དམའ་པོ་ཆགས་ཀྱི་རེད། བྱས་ཙང་དེབ་ཀློག་ཡ་གོམས་གཤིས་བཟོ་དགོས་ཀྱི་འདུག། བྱས་ཙང་ཨ་ནི་ཁ་སང་ངས་དེ་ཁྱེད་རང་ཚོ་ལ་དེབ་འདིའི་སྐོར་ལ་ཞུས་པ་ཡིན་པ། དེབ་འདི། དེབ་འདི། དེབ་འདི་ད་ངས་ཁ་སང་དྲ་རྒྱའི་ནང་ལ་འདི་བླུགས་ཡོད། དེབ་འདི། དེབ་འདི། ད་འདི་སུས་ལྗགས་རྩོམ་གནང་པ་རེད་ཟེར་ན། འཇམ་དབྱངས་ནོར་བུ་ལགས་ཀྱིས། འདི་འཇམ་དབྱངས་ནོར་བུ་ལགས་ཀྱིས་ལྗགས་རྩོམ་གནང་པ་རེད། ཁོ་རང་གི་དེབ་བོད་ཀྱི་སྐོར་དང་བོད་དང་བོད་མི། བོད་མིའི་གནས་ཚུལ་གྱི་སྐོར་ལ་དེབ་མང་པོ་ཞེ་དྲག་ལྗགས་རྩོམ་གནང་ཡོད་རེད། ཨ་ནི་ད་ཨ་ནི་དེ་སྔོན་མ་བོད་ལ་ག་རེ་ག་རེ་བྱུང་པ་རེད། ག་རེ་བྱུང་པ་རེད། ལོ་རྒྱུས་ཚང་མ་ཁོ་རང་གིས་དེ་ནང་ལ་བྲིས་གནང་ཡོད་རེད། ཁོ་རང་ཨ་མེ་རི་ཀ་ལ་འདི་རེད། Visiting Professor། དེ་འདྲ་མཐོ་རིམ་སློབ་གྲྭ་དེ་འདྲ་ལ་Visiting Professor་རེད། ཁོ་རང་ཨ་ནི་སློབ་གྲྭ་ཆེན་པོ་དེ་འདྲ་ལ་གདན་འདྲེན་ཞུས་བྱས་ཨ་ནི་འཛམ་བུ་གླིང་གི་གནས་ཚུལ་སྐོར་ལ་གསུང་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་འཇམ་དབྱངས་ནོར་བུ་གིས་ད་རང་བཙན་དགོས་ཡོད་ཟེར་གྱི་ཡོད་ཟེར་ནས་སྡུག་ཅག་བརྩི་གི་ཡོད་རེད་པ། འདི་སོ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 འི་ལངས་ཕྱོགས་རེད། ཁྱེད་རང་རྩམ་པ་ཟ་ཡ་དགའ་པོ་མེད་ན། ཨ་ནི་མི་གཞན་དག་གིས་རྩམ་པ་ཟས་པ་ཡིན་ན་འདི་སྡུག་ཅག་ཡིན་པ་གས་ཁྱབ་ཀྱི་ཡོད་མ་རེད་པ། བསམ་བློ་བཏང་སྟངས་མི་འདྲ་བ་ཡོད་རེད། བོད་དོན་ཐོག་ལ་ཉམས་ཞིབ་མང་ཤོས་གནང་མཁན་འཇམ་དབྱངས་ནོར་བུ་རེད། ད་ངས་དེ་དེབ་འདི་ཀློག་ན་ཡག་པོ་འདུག་ཟེར་བྱས་ཁ་སང་ངས་དེ་དྲ་རྒྱའི་ནང་ལ་བླུགས་པ་ཡིན་པ། བླུགས་དུས་ཙམ་པ། ཨ་ནི་བོད་པ་གཅིག་གིས་ག་རེ་གསུང་གི་འདུག་ཟེར་ན། དེབ་འདི་ཀློག་རིམ་བཞིན་དུ། Every time he reads. དེབ་འདི་ཀློག་རིམ་བཞིན་དུ་ངུ་ཤོར་གྱི་འདུག་ས། དཔེ་མི་སྲིད་སེམས་པ་སྐྱོ་པོ་འདུག་ས། ད་ང་རང་ཚོའི་སློབ་གྲྭ་ལ་བསླབ་ཡ་རྒྱལ་རབས་འདི་ཚོ་ཨ་ནི་བོད་པ་ཨ་ནི་ཁ་ས་ཡག་པོ་ཡིན་པའི་ཡིན་རབས། ཨ་ནི་ཁ་ས་རྒྱལ་རབས་ཀྱི་ནང་ལ་ཨ་ནི་སྡུག་ག་ཟེར་མཁན་འདི་རྩ་བ་ནས་བྲིས་ཀྱི་ཡོད་མ་རེད་པ། ད་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ཚང་མའི་རྒྱལ་རབས་ཀྱི་ནང་ལ་སྡུག་ག་འདི་ཚང་མ་སྦས། ཡག་ག་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་པ། ཨ་ནི་སྡུག་ཅག་དེ་འདྲ་མང་པོ་ཞེ་དྲག་བྱུང་ཡོད་རེད། ང་ཚོ་ཧ་གོ་གི་ཡོད་མ་རེད། ག་རེ་ཡིན་ཟེར་ན་ང་ཚོ་དེབ་ཀློག་གི་ཡོད་མ་རེད་པ། ཕར་ཕྱོགས་ཀྱི་གྲོང་པའི་གི་སྐད་ཆ་འདི་ཉན། ཨ་ནི་གྲོང་པའི་གི་སྤོ་བོ་གི་སྐད་ཆ་འདི་འདྲའི་འདྲ་ཉན། བྱས་བྱས་སོ་སོ་རང་གིས་ཉམས་ཞིབ་བྱས་བྱས་འདི་སྡུག་ཅག་རེད་ཤག་འདི་ཡག་པོ་རེད་ཤག་ཟེར་ནས་ཉམས་ཞིབ་བྱས་ནས་གསུང་ཡ་ཡོད་མ་རེད་པ། བྱས་ཙང་ཀ་ང་རང་ཚོ་སེ་ད་འཇམ་དབྱངས་ནོར་བུ་ལ་སྡུག་ཅག་རེད་ཟེར་ནས་ཟེར་གྱི་ཡོད། ང་རང་ཚོ་རང་བཙན་དང་བོད་ཀྱི་དོན་དག་ལ་དཀའ་ལས་མང་ཤོས་རྒྱབ་མཁན་གྲས་གཅིག་རེད། ད་འཇམ་དབྱངས་ནོར་བུ་ལ་སྔོན་མ་ཆུ་བཞི་སྒང་དྲུག་དམག་ལ་ཡང་ཁོ་རང་ཕེབས་མྱོང་ཡོད་རེད། ཨ་ནི་ད་ཁྱེད་རང་ཚོ་མང་ཆེ་བས་མཁྱེན་གྱི་མ་རེད། ད་ལྟ་ང་ཚོ་ཡིད་བཞིན་ནོར་བུ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་12་བར་དུ་དགུང་ལོ་ག་ཚོད་བཞུགས་པ་རེད། དགུང་ལོ་40་ལས་མང་ང་བཞུགས་མཁན་བྱུང་ཡོད་མ་རེད། ག་རེ་བྱས་ནས་དགུང་ལོ་ཆུང་ཆུང་ལ་གྲོངས་པ་རེད། དེའི་རྒྱབ་ལོགས་ལ་ཨ་ནི་དེའི་ནང་ལ་ད་ཡག་པོ་མེད་པའི་རྟགས་མཚན་རེད་པ། ད་འདི་ག་འདྲས་བྱས་ནས་ཡིད་བཞིན་ནོར་བུ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། དགུང་ལོ་40་སྔོན་ལ་ཚང་མ་གྲོངས་ཕྱིན་པ་རེད། ད་དགུང་ལོ་ག་རེ་ཟ་སྐུ་ཕྲེང་13་དང་14་མ་གཏོགས། སྐུ་ཕྲེང་དང་པོ་ནས་12་བར་དུ་དགུང་ལོ་40་ལས་མང་ང་བཞུགས་ཐུབ་ཡོད་མ་རེད། གཅིག་མ་རེད། གཉིས་མ་རེད། ཚང་མ་ག་འདྲས་གྲོངས་ཀྱི་ཡོད་རེད། དེ་ཡིས་འདི་ནང་ལ་གནས་ཚུལ་ཡག་པོ་མེད་པ་ཅིག་རྟགས་མཚན་སྟོན་གྱི་ཡོད་རེད་པ། ང་ཚོ་བོད་པ་ཡག་པོ་རེད། གཤིས་ཀ་ཡག་པོ་རེད། གཤིས་ཀ་ཡག་ག་ཟེར་གལ་ཡོད་མ་རེད། ད་ལྟ་དེ་ལུ་དྷི་ཡ་ན་ལ་བུ་ལོན་མ་སྤྲད་ནས་བསྡད་མཁན་འདི་འདྲས་མང་ཐག་ཆོད་རེད། མ་གིའི་གི་ལ་ལ་ཟེར་གྱི་རེད་པ། ང་ཚོ་ད་ཟིང་ལི་ག་རེ་ཟ་རྒྱ་གར་ལ་ཡིན་ན། རྒྱ་གར་གྱི་ཚོང་པ་ལ་ལ་ཚོ་བོང་གུ་ཕུད་མཁན་མང་པོ་ཞེ་དྲག་ཡོད་རེད། སྡུག་ག་འདི་ག་འདི་ཚང་མ་སྦས། ཨ་ནི་ཡག་པོ་འདི་ཡོད་པའི་སྐོར་ལ་རྐྱང་རྐྱང་བཤད་པ་ཡིན་ན་ཡར་རྒྱས་འགྲོ་གི་མ་རེད། སྡུག་ག་འདི་ང་རང་ཚོས་མཁྱེན་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེབ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་ལྟ་ངས་ད་འགོ་བཙུགས་ཚར་ཟིན་ཡིན། དེབ་ཤོག་ལྷེ་གཉིས་མ་གཏོགས་ཀློག་མེད། དེབ་འདི་ཀློག་རིམ་བཞིན་དུ་ངུ་ཤོར་གྱི་འདུག་ས། དེ་འདྲའི་གི་བོད་ལ་ག་རེ་ཞུ་དགོས་རེད། དཀའ་ངལ་དང་གནས་ཚུལ་ཐབས་སྐྱོ་པོ་དེ་འདྲའི་མང་པོ་ཅིག་བྱུང་བའི་ལོ་རྒྱུས་ཡོད་ས་རེད། བྱས་ཙང་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་དེབ་ཀློག་གནང་དང་། མཁས་དབང་དེ་འདྲས་ཀྱིས་མི་གང་བྱུང་མང་བྱུང་གིས་དེབ་བྲིས་ཀྱི་མ་རེད། མཁས་དབང་དེ་འདྲས་ཀྱིས་དེ་ཡང་ཤོག་ལྷེ་རེ་རེ་ལ་ཉི་མ་མང་པོ་བསམ་བློ་བཏང་བྱས་དཀའ་ལས་ཞེ་དྲག་བརྒྱབ་བྱས་བྲིས་གནང་གི་ཡོད་རེད། འདི་འདྲའི་མ་ཀློག་པ་བྱས་གཡས་གཡོན་གྱི་ཁྱིམ་མཚེས་ཀྱི་སྐད་ཆ་འདྲ་ཉན། ཨ་ནི་སོ་སོ་ལ་དངུལ་ཏོག་ཙམ་ཡོད་ན་ཡོད་རྔམ་བཤད། ཨ་ནི་ཕར་ཕྱོགས་ལ་མཐོང་ཆུང་བཤད་ཡག་གི་སྐད་ཆ། ཨ་ནི་མི་གཞན་དག་གི་རྐང་པ་འཐེན་ཡག་གི་སྐད་ཆ་དེ་འདྲའི་རྐྱང་རྐྱང་ལ་མགོ་འཁོར་ན་ཁྱི་དང་མིའི་བར་ལ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་སོ་སོའི་སྤྱི་ཚོགས་ བྱུང་བྱུང་བྱུང་ན་ཨ་ནི་འཛམ་བུ་གླིང་གི་ཆེད་དུ། མ་བྱུང་ན་ཡང་སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་ཞབས་ཕྱི་ཏོག་ཙམ་ཞུ་མ་ཐུབ་ན་ཨ་ནི་མི་ལུས་ལེན་པའི་གོ་རྩ་བ་ནས་ཆོད་ཡོད་མ་རེད། དངུལ་ཕྱུག་པོ་གི་རྐུབ་ལ་རྒྱུག་པ་ཡིན་ན་ཨ་ནི་ཤི་ཡག་གི་སྐབས་ལ་འགྱོད་པ་དཔེ་མི་སྲིད་ཆེན་པོ་སྐྱེ་གི་རེད། ཁ་ལག་བཙལ་ཐུབ་ཚུལ། ཁང་པ་བཟོ་ཐུབ་ཚུལ། དངུལ་བཟོ་ཐུབ་ཚུལ། དེ་འདྲའི་ད་མི་ཚེ་སྐྱེལ་ཡག་དེ་ཚོ་ཁྱི་དང་ཞི་མི་དང་ཙི་ཙི་དང་ཚང་མས་ད་ག་རང་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་མིའི་སྐྱེ་བ་ལེན་པའི་ཆེད་ལ་ད་ག་རེ་ཡག་པོ་སྡུག་ཅག་ད་ཚང་མ་ཧ་གོ་དགོས་མཁན་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་བྱས་བྱས་ད་འཛིན་གྲྭ་དེ་དེ་མཚམས་བཞག་གི་ཡིན། སློབ་སྦྱོང་མ་གནང་པ་ཡིན་ན་མྱང་ཐག་ཆོད་ན་མྱང་གི་རེད། ད་ཕར་ཕྱོགས་ཀྱི་དེ་བདེན་པ་ཧ་མ་གོ་བྱས། ཕར་ཕྱོགས་གཅིག་གིས་ཡག་པོ་རེད་ཟེར་གྱི་འདུག་ཚུར་ཕྱོགས་གཅིག་གིས་སྡུག་ཅག་རེད་ཟེར་གྱི་འདུག་ང་ནི་མགོ་ཚོས་མ་སོང་ཟེར་གྱི་འདུག་ད་མང་ཆེ་བ་དེ་འདྲ་རེད་ཤག་དེ་སོ་སོ་རང་གིས་བརྟག་དཔྱད་བྱས་བྱས། འོ་འདི་ཡག་ག་རེད་ཤག་འདི་སྡུག་ག་རེད་ཤག་ཟེར་ནས་བརྟག་དཔྱད་བྱེད་དགོས་རེད་པ། རེ་ཌི་མེཌ་གཅིག་པོ་སྒུག་བསྡད་པ་ཡིན་ན་ཨ་ནི་ཡོང་ཡ་ཁྱོན་ནས་ཡོད་མ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་།